ཆེད་དུ་ལས་ཕན་ཐོགས་རེད། སྐྱེས་མ་འདི་གྱོན་མ་འདི་ཉོས། ནེག་ལེས་འདྲ་བྱས་དེ་ཆུང་ཆུང་ཞིག་ཡོད། འོ་འདི་འོ་འདི། མ་རེད། ཡིན་ས་360་མགོ་ལས་ཞིག་མགོ། མགོ་ལས་ཞིག་འོ་རེད། འདི་གཉིས་མཉམ་པོ་དེ་གི་སྟོང་ཕྲག་13་14་ཟེར་རེད། འོ་རེད་འོ་རེད། འོ་རེད་འོ་རེད། སྟོང་ཕྲག་30་ཙམ་ཟེར་འོ་རེད། མགོ་པུ་ར་ལས་གོང་ཆེ་རེད་ཀྱི་དེ། ཨོ། དོ་ཆེ་དེ་ས། གོང་ཆེ་རེད་ཀྱི། ནེག་ལེས་ཅག་འདི་ག་རེ་དེ། ཨོ་འདི་ལ། འོ་འདི་ལ་འོ་འདི་ལ། ཨ་ཟེར་རེད། ཏོ་ར་ཨ་ཅོ་ཨ་ཅོ་ཨ་ཅོ་ཅོ་ཧ་ནི་ཤི། རེད་རེད་དེ། མིན་ཏྲ་ནང་རེད། ཕི་ལིབ་ཀར་ནང་རེད། འོ་དེ་ཨིན་ས་260་ག་བས། ཚེ་རིང་གིས་ཀི་ལོ་ཌེཌ་ལིཕ་ཀི་ལོ་160་བཀྱག་འོང་ལ་ཟེར་བ། ངས་ཁོ་སྒོར་མོ་1000་བཀྱག་1000་སྤྲོད་གི་ཟེར་བཀྱག་པ་ཡིན་ན། ཌེཌ་ལིཕ་ཡོད། ལྔ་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 ཞིག་བརྩི་གི་ཡོད། ང་ལ་སན་སི་ཀི་རིན་དགོས་མེད་ལ་ཟེར། ང་གདོང་པོ་ཚིག་དགོས་ར་མེད་ལ་ཟེར། དེ་ནི་ཨེ་མ་རེད། ང་དེ་ར་པོ་ཚིག་དགོས་མེད་ང་། པད་ཁྱོད་ལ་དཀར་རེད་ལ་ཟེར། ད་ང་ཡང་ཡིད་ཆེས། ང་ཁོ་པད་དཀར་རེད་ཤི་ཚིག་ཁོ་སམ་ཏུ་དཀར་རེད་དོ་ཧ་གོ་དོ་ད། མ་རེད། ཁོ་ཀོན་ཕི་ཌེན་སི་དེ་ཡང་མཚམས་མཚམས་ཡིད་ཆེས་ཀྱི་འདུག་ཁོ་ལ་ཡ། སྒོར་ད་ཡང་སྒོར་ཁོ། ཁོ་སྒོར་ལས་སྒོར་ཡོད་ཤག་ཨ་ཆུ་འདི་ཆུ་འདི་ཀུན་པར་དོ། སན་སི་ཀི་རིན་དགོས་མེད་ཚིག་ཡ་མེད་ལ་བཟང་བཟང་ཟེར། རེད་རེད། ད་ངས་ཁ་ཆེ་ལ་ཡག་པས། ད་ལྟ་ག་ལ་སོ་ད་ཏི་ཏི་ཚེ་རིང་ད་ལྟ་ག་ལ་སོ། ཌེཌ་ལིཕ་160་བཀྱག་འོ་ལ་ཟེར་བ་འབོར་ཤེས་བཤད་སོ་ཨ། ཁོ་བཀྱག་ཐུབ་ན་ངས་སྒོར་མོ་1000་སྤྲད་དགོས་ལ། གཅིག་ད་ཤར་ས་ཁ་གཅིག་ད་ཤར་ས་ཁ་ལ་ཁ་གཅིག་ད་ཤར་ས། ཏིག་རོ་ཡ། ཡང་གི་ཡང་གི་ཡང་གི། EMI དུ་སྤྲད་མ་རེད་ངས་ལན་ད། ཀེམ་ར་མདུན་ལ་ད་ཡ་པུ་རུབ་བྱེད་ཡ་ལ་ད། མདུན་ལ་ཤོན་ལ་ད། ཁྱོད་ཏི་བིན་ད་ལ་ད། ངས་ད་བཀྱག་གོ་ལ་སོ། ཚེ་རིང་ཀི་ལོ་160་ཌེཌ་ལིཕ་བཀྱག་པ་ཡིན་ན་ངེད་ཀྱིས་སྒོར་མོ་1000་སྤྲད་རེད། བཀྱག་མ་ཐུབ་ན་ཁ་ཅིག་བཀྱག་མ་ཐུབ་ན། འདི་ལ་ཧ་ཆུ། ཨོ་ཁེ་ཡིན་པ་ཟེར། བཀྱག་མ་ཐུབ་ན་ང་ག་མོ་གོ་ཡིན་ནི་ཁོ། ཁོ་ཡ་ང་ཚོ་ཀི་ལོ་160་བཀྱག་འདུག་ག་ལ་ཁོ་གི་ད། དེ་ད་ངས་བཀྱག་གོ་ལ་ས་འོ་དེ་འབོར་ཤེས་འདི་ཤེས་སོ། སྟོན་ཡ་ད་ཤོག་ཟེར། བཀྱག་ཐུབ་ཀྱི་ཡོད་བ་འགྲོ། འབོར་ཤེས་ཤེས་སོ། འབོར་ཤེས་ཤེས་དུས་ང་ཚོ་གི་ཌའི་རེག་ལན་རྒྱག་ཡོད་ད། ད་ལྟ་ཟླ་བ་ང་ཚོ་བཀྱག་གོ་རེད། 150། 140་བཀྱག་གོ་རེད། ངས་160་བཀྱག་གོ་རེད། ཀུན་དགའ། ཀུན་དགའ་ཧ་གོ་མ་སོང་། ཀུན་དགའ་རྩིས་མ་འདུག་ཞེ་དྲག་ཁོ་སྐྱེས་པ་ནས་ཡིན་ལ། ང་ཡི་བྱིན་མེད་པས་ཁོ་རེད་མེད། ཁོ་རེད་ལ། ཡག་པོ་འདུག་ཡག་པོ་འདུག་མི་དང་པོ། ཌེཌ་ལིཕ། བྱིན་མེད་ཁོ། ཡག་པོ་འདུག་མི་འདུག་ཨོ་རེད། ཡག་པོ་འདུག་ཤུགས་ག་ཚོད་སླེབས་མེད་ཧ་གོ། ཧ་གོ་འདུག་གཟུགས་པོ་ག་ཚོད་ཨིམ་པུ་རུབ་བྱས་མེད་ཧ་གོ། ཨ་ནི་ཕུགས་རྒྱང་ལ་སྐྱེས་པ་ནས་གོ་ཚོད་ཁོ་འགྲོ་ནས་རེད། ཡོད་མ་རེད། འདི་ཡོད་མ་རེད་ལེ། ཡོད་མ་རེད་ལེ། ཀི་ལོ་160་ཤི་ངའི་འབོར་ཤེས་ཤེས་ས། ཨ་ནི་ཁོ་རང་འདི་ད། མི་སི་ཊར། ང་ཚོ་གི་རའི་ཌར། ཨུ་དི། མིག་ཤེལ་འདི་ལ་ཡོད་མ་རེད། མིག་ཤེལ་འདི་གྱོན་ནས་གོ་འགྲོ་རང་གོ་སུད་སི་འགྲོ་ད་སུད་སི། སུད་སི་གི་རིས་ཏོ། དུ་དུ་ང་མིག་ཤེལ་འདི་རག་མ་སོང་བས། མིག་ཤེལ་འདི་ཡོད། མིག་ཤེལ་འདི་རག་མ་སོང་། ང་སུད་སི་འདི་མིག་ཤེལ་འདི་རག་ཡོད་ན་ཟིང་ལངས་ཡོད་ཟེར་ཆོག་ये शीशा नंबर भैया, पैराग्लाइडिंग कितना है? 3000, 3000। 4 और 6 और हीरो रे ने ना कि पैराग्लाइडिंग हज़ार ना तो पैराग्लाइडिंग। पैराग्लाइडिंग 3000। 3500, 500 मेरा पॉकेट में नहीं। ཟུར་པ་ལས་ད་ང་ཚོ་བུད་མེད་ཀེ་ཧྥེ་དེ་དུས་ད་དེ་རིང་ང་ཚོ་གྲོགས་པོ་ང་ཚོ་འཛོམས་ནས། རའིཌ་འགྲོ་རེད། རའིཌ་འགྲོ་རའིཌ་གོ་འགྲོ་མི་ཧ་གོ་མ་རེད་ད་ང་ཚོ། མི་ཁ་ཤས་རྒྱབ་བསྡད། མི་ཁ་ཤས་རྒྱབ་བསྡད་རེད། ང་འགྲོ་ཡིན་ན་ངའི་སྦག་སྦག་དེ་ད་ལྟ་སར་བིས་སེན་ཊར་བཞག་བཞག་ཡོད། སོ་ཁོ་གཉིས་ཀྱི་སྦག་སྦག་འགྲོ་ཡིན་སན། ཁྱོད་འགྲོ་རེད། འགྲོ་ང་འགྲོ། འགྲོ་བས། ཨོ་ཁེ། ཟླ་བ་འགྲོ་ཡ་ཟེར་ཁོ་ཡང་འདིར་འདུག་ད་བསམ་བློ་ཞིག་བཏང་ངེས་དེ་རེད། ཡིན་ནའི་ཁོ་ཚོང་ཁང་བསྡད་དེ་ད་ཚོང་ཁང་ བསམ་བློ་ཞིག་བཏང་བར་མ་འགྲོ། ཟླ་བ་འགྲོ་ཡ་དེ་ལ་ཚོང་ཁང་འགྲོ་ཡི་ལ། ཟླ་བ་གྲོགས་ཆེན་པོ་དཔེ་ཆུང་ཤོས་160་སྐྱེལ་ལ། སྐྱག་པོ་ཐུག་བ་ལ། 30་ཅང་ཟེར་རྒྱུ་130་ལ་འགྲིག་གོ་རྒྱུ་ཁ་མ་རྒྱན་ན། ཅང་ཟེར་ཡོད་མ་རེད། 130་ལ་སྒོར་མོ་1000་རག་རུ་རྒྱུ། ལས་ལ་ག་རེ་ཡོད་ལེ། ལས་ལ་ཡོད་མ་རེད་ད་དེ། ལས་ལ་ག་རེ་ཡོད། མཚམས་མཚམས་ཧྥི་རི་མ་ནི་རག་འདུག་ད་ཁྱོད་རིས་མེད་རྒྱུ་ལ། ལས་ལ་ག་རེ་ཡོད་རེད་ལེ་ཁ་སྟོང་པ་རེད། ཨ་ནི་ལས་ཡོད་རེད་དེ་ཅག་འོ་ཡི་ཇི་རོ་འབོར་སི་ཤེས་ད་ཆོས་བི་ཌིའོ་ནང་ལོགས་ལ། ཁ་ནི་ཁྱེད་མ་གོ་ལ། ད་ལྟའི་བར་གྱ་བསྡད་སོང་ད། ཨ་ཟེ་དེ། You ready? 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 Let's go. Rider. ཚང་མ་རེ་ཌི། ཨ་ཁོ་གཅིག་པུ་རེ་ཌི་མ་རེད། ཁོ་གོམ་པ་ཟུག་ལི་གོམ་པ་ཟུག་ལི་རེད་ཁོ། ཀོ་ཧྥི་ཞིག་འཐུང་། དེ་རིང་ངའི་སྦག་སྦག་ཡོད་མ་རེད། འགྲོ་འགྲོ་ཡོད་དུས་ཤི་ནས་ཀོ་ཧྥི་ང་སྟེ་འདུག་ང་ཚོ་སྦག་སྦག་ཡོད་མ་རེད་ད། ཡིན་ནའི་སེམས་ཤུགས་མ་ཆག་ཅིག་རྒྱབ་བདེན་འགྲོ་ཡོད་ད། རྟག་པ་ཀེ་ཧྥེ་དེ་གཟའ་མིག་དམར་གྱི་ཆུ་ཊི་ཡོད་ད། དེ་ལ་སྐྱིད་པོ་ཕྱིན་ཅིག་ས་ཆ་གསར་པ་དེ་འདྲ་ཅིག་འགྲོ་ཡིན་པ། Let's go, let's go. ཚང་མ་ལོ་ད་ང་ཚོ་འགྲོ་བསྡད་ཡོད། ཐོན་བསྡད་ཡོད། Yeah, so ད་ད་ལྟ་ང་ཚོ་ ག་འགྲོ་གི་འགྲོ་གི་ཡང་སྦག་སྦག་ཅིག་སྦག་སྦག་བཏང་རི་དཀྱིལ་མ་འགྲོ་རྒྱུ་ག་ཅིག་ཤོཊ་དེ་འདྲ་ཁ་ཤས་ཤིག་ལེན་དགོས་བསམ་སོང་། ད་འོ་དེ་ངས་སྟོན་དགོས་ད་ང་ཚོ་བི་ཌིའོ་འགྲོ་བྱ་བི་ཌིའོ་སྙིང་རྗེ་མོ་འགྲོ་བཟོས་བྱེད་དུས་ག་ལ་རྒྱབ་ལོགས་ལ་behind the scene ལས་ཀ་ག་ཚོད་ཡོད་མེད་ཁོ་ཚོ་ཕར་པ་བསྡད་དེར། ཨོ་ཁེ། གདོང་དཀར་པོ་ག་ལ་སེམས་པ་དཀར་མདོག་དཀར་པོ། གད་མོ་ཤོར་ག་ཕྱིན་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་དགའ་པོ་མེད། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དང་པོ། ཁྱེད་རང་དང་པོ། ཡིན་ནའི་ཁོ་ལམ་ཀ་གི་མ་དེ་ལ་ཤ། ཐབས་ཤེས་དང་ག་གེ་ཆེ་ཤ། གཉིད་ལམ་རྙིང་པ་ནང་ཁར་ཤ་མི་ཚེ། ད་ང་ཚོ་དེ་ཁར་སེ། དང་པ་ཀྲབ་ཀྲབ་དེ་ལ་ད་བས་པིང་ཀ་ལར་རེད་ད་ལབ། རའིཊ། ང་ཚོ་ཨ་ཅི་རའིཊ། བའི་བའི། བའི་བའི། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དང་པོ། ཁྱེད་རང་དང་པོ། ཡིན་ནའི་ཁོ་ལམ་ཀ་གི་མ་དེ་ལ་ཤ། ཐབས་ཤེས་དང་ག་གེ་ཆེ་ཤ། གཉིད་ལམ་རྙིང་པ་ནང་ཁར་ཤ་མི་ཚེ་འདི་བསྟན་ཏེ། ས་ལ་བཏབ་དུས་རྩམ་པ་སུ་ཀྱང་མེད། ཁ་ལེ་མ་བྱས་སོན་མེད། Alright, ད་ང་ཚོ་དེ་ཡ་ཆེ་མ་ཆེ། ཡ་ཆེ་མ་ཆེ་ག་འགྲོ་བ་རེད་མགོ་མ་ཚོས། ཌིས་ཀ་སི་བྱེད་ཧོབ་ཏ་མེད་ཡ་ང་ཚོ། ག་འགྲོ་ཡིན་མགོ་ཚོས་མ་ནང་ནས་སྦག་སྦག་ད་མ་བསྟན་རེད་ད། ཨ་ཚེ་རིང་། ནང་ནས་སྦག་སྦག་ད་བསྟན་ཐུབ་སོང་། ཡིན་ནའི་ག་འགྲོ་ཡིན་ཧ་གོ་གོ་མ་ད་ང་ཚོ། དེ་ཁམས་སྐད་དེ་ཡོད་ད་བའིག་རའིཌ་བྱེད་ཀྱི་ཡིན་ལ་ནི། ཤོ་ཤོ་པ། ད་ཡ་ཆེ་མ་ཆེ་ང་ཚོ་ག་འགྲོ་ཡ་ཆེ་རེད། ཡ་ཆེ་མ་ཆེ་ང་ཚོ་ག་སླེབས་འགྲོ་ཡ་ཆེ་རེད། ན་ནི་རི། ང་ཚོ་ཨ་ནེ་དགོན་པ་འགྲོ་ཡ་ཆེ་ཡིན་པ། ང་ཚོ་ཁ་མ་ནི་གོ་མྱོང་ཡོད་ཆེ་སླེབས་མ་སོང་། ད་དེ་རིང་ཐེངས་མ་དང་པོ་ང་ཚོ་འདུག་སེ་རའིཌ་ཕྱིན་འགྲོ་སྐོར་ར་རྒྱབ་ག་བ་ས་སྐོར་ར་རྒྱབ་ནི་ར་ཡ་ཆེ་ང་ཚོ་ན་ནི་རི་ན་ནི་རི་སླེབས་རོ། ཨ་ནེ་དགོན་པ་འགྲོ་ཡ་ཆེ་སོ་ད་ང་ཚོ་ཨ་ནེ་དགོན་པ་སླེབས་སོང་། ཡིན་ནའི་ལམ་ཁ་བཀག་བཞག་འདུག་རོ། ཁོ་ཚོ་བ་ལ་ཆུ་འགྲོ་ས་བཟོས་འདུག་ལམ་ཁ་ན་ལི་འགྲོ་བཟོས་ཤོག་ཟེར་ནས་སྦག་སྦག་འདི་སའིཌ་ལ་བཀག་ཡ་རེད་ཤག་དེ། ལམ་ཁ་དེ་ཡིན་པ་རེད་ཤག་གང་སྐྱེ་མ་རེད་ཤག་ཡ། ཡོང་ཡ་སོ་དོ། The unexpected ང་ཚོ་གི་ཇར་ནི་འདི། ཨ་ནི་unexpected destination འདི་ཆགས་ཀྱི་ཡོད་ད། ང་ཚོ་unexpected། ཨ་ནེ་དགོན་པ་ལ་ན་ནི་རི་ལ་སྐྱེ་དགོས་ཚོ་བི་ལ་སྐྱེ། ག་ལེར། ན་ནི་རི་སྤུ་གུ་བཞག་ས་མ་རེད། ན་ནི་རི་བྲིས་འདུག་ཨ་ནི། ན་ནི་རི་རོ་ཨ་ནི། བྲིས་ཤག་ Nursery plant ག་ཅིག་ག་རེ་ཀུ་ཤི། ན་ནི་རི་ལ་བྲིས་འདུག་ཡ་ག་ལོ་ན་ནི་ན་ན་འོ་རོ་ཨ་ནི། ན་ན་ནི་རི་ཤ་རི། ན་ནི་རི་རེད་ཟེར་མོ་ནེ་སི་ཊི་རི་ལ་ཡོད་ཨ་ནི། ན་ནི་རི་ཆ་དོ། ཨོ་ཁེ། ཇོ་ཧ་ལ་སི་ལ་བ། ང་ཧེལ་མེཊ་ཕུལ་གྱོན་མེད་ཧཱཕ་གྱོན་ར། ཐོག་པ་དེ་ཞུ་འཁྱག་སྐྱེ་ཀུ་ཅུ་སུ། གདོང་པ་དེ་གམ་སུ་ཀ་ཡོད་ད་དེ་གམ་སུ་ཀ་ཡོད་རེད་མིག་ཤེལ་གྱོན་ར་ཐོག་པ་དེ་ཞུ་འཁྱག་ཐོག་པ་དེ་ཀ་ཐུབ་མ་སི་ད་ག་ཆི་གུ་འདུག་བསམ་ལྷག་བསྡད་ཇོ། དེ་ནས་ཁ་ཡ་མ་སི། ཁྱོད་རང་ཚོ་ལ་འདི་བི་ལོག་དུ་ལྟ་འདོད་ན་ཁྱོད་རང་ཚོ་ཡང་ཨ་ནེ་དགོན་པ་ཞིག་སྟོན་འོང་མ་རེད། དེ་ནས་ག་འདྲས་ནས་ལྟ་ཆུག་ཡོད་མེད་ཡང་མ་སི་འགྲོ་ཆུག་ཡོད་མེད་ཡང་། I don't know. Let's see. ཨོ་དེ་ཡང་ག་འདྲ་འདུག་ས་ཆ་ག་པར་སླེབས་ཀྱི་འགྲོ་འདུག་ད་འདི་དེ་ག་རེ། རྫོང་སར་བཤད་གྲྭ་གི་ལམ་ཁ་རྒྱབ་ལ་སླེབས་ཀྱི་འདུག་ད་འཇམ་ཏིང་ངེ་ཏིང་ངེ། རླུང་རྟ་དར་ཆ་དེ་ག་རེ་མིན་འདུག་འདི་པར་ད་སྙིང་རྗེ་པོ་འདུག་ འདུག་ འདུག་ཁོ་རང་། འདུག་འདི་ཡག་པོ་འདུག་མའུན་ཊེན་ཡོད་ཚོགས་སུ་ཤི། མེ་ཏོག་དཔེ་འོ་ད། འདུག་ད་དེ་འདྲ་ལམ་ཁ་བཟོས་ཏེ་གཞན་མ་གཞན་པ་དེ་བར་དུ་སྦག་སྦག་བཏང་འགྲོ་རེད། མའུན་ཊེན་ཡོད་ཚོགས་སུ་ལངས་ཤིག་ཨ་ཀེ་ས་ཕ་བ་དུ་པུར་དོ། བོན་རི་ས་ཕ་བ་དུ། बाप रे། ད་ལ། དེ་རིང་ང་ཚོ་གི་ཊུ་སི་ཊེ་རའིཌ་འདི། ལེ་ལེ་ལེ་གོ་ས། No plan, nothing. གྲོགས་པོ་ཞིག་འཛོམས་ཏེ། ཁོ་མིག་ཤེལ་འདི་གྱོན་གྱི་མི་འདུག་ཁ་ཆུ། མགོ་ལྟ་ཡ་ཆེད་དུ་གྱོན་རེད། སྐྱིད་ཉོ་དུ་དང་འུ་ནས་སྐྱིད་ཉོ་དུ་ཡུ་རུ་དེར་སི་དུ་ཤི། ལག་པ་ན་ཟེར་ད། Like, share and subscribe གི་ལག་པ་ན་ཟེར་ད། ཧོན་དེ་འདྲ་རེད་ལས་ད་ང་ཚོ་དུ་སི་འགྲོ། ཨ་ནེ་དགོན་པ་ཅིག་ནང་ལོགས་འགྲོ་རྗེས། མ་རེད་འདི་བ་འདི་འདུག་ན་ལི་འདུག་འདི་ཡང་དེ་པ་ཀ་བཟོས་ཟེར་ད། ཡོད་ར་ཨ་ནེ་དགོན་པ་དེ་ཚོ་གི་གོ་ཐོ་ཟེར། གཙང་མ་གཙང་མ། འདི་གང་རེད་ད་ཡང་ད། ཡང་ནས་ང་ཚོ་འགྲོ་ཆུ་གི་མེད་ཨ་རོ་ནོ། མ་རེད་འགྲོ་ཆུ་གི་མེད་ག་ར་འོ་ད་ཡང་། ཚང་མ་ཕོ་གསར་རེད་ད་ལས། མ་རེད་འདི་གང་ཡིན་མེད་ག་རེ་ཡག་གོ་རླུང་རྟ་ད་ཆ་ཏག་ཏག་ཤག་ད། རེད་འདི་ང་མེབ་ལ་ལྟ་ཡིན། ཇུ་མ་ཁྱོད་ཚོ་ཅིག་ལས་འགྲོ་ཡོད་ན་ནི་མེབ་ལ་བྲིས་རོགས་བྱེད་ལོ། ན་ན་རི་ལ་ནི་ཡོ་ཨ་ནི་མི་མིང་འདི་ངས་བྲིའོ་ཁ་དིལ་ཀུ་རུ་ཨིན་འགྲོ་བྲིས་ཤག་ངས་ཀྱི་འདི་ཕྱིན་པ་monastery near me ལབ་པ་ཏག་ཏག་ཐོན་སོང་། ཨ་ནི་དཔེ་འཇམ་དེ་ངས་དཔེ་བྱིའུ་སྐད་འགྲོ་ད་འབུ་སྐད་འགྲོ་མ་ཟེར་གོ་མི་འདུག་ཡ། ཨམ་ཅོག་སང་ཏོ་ལ་འབུ་སྐད་ཡིན་ནི། བ་འབུ་ག་ཞིག་ལ་དེ་ག་ཅིག་ག་ལེ་ལ་ཞིག་དེ་ཚོ་ག་ཅིག་ག་ལེ་ལ་ཞིག་འབུ་དེ་ཟེར། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། དེ་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། དེ་མཐར་ཐུག་ཨོ་ཁེ་ད་ང་ཚོ་དེ་སླེབས་སོང་ཨ་ནེ་དགོན་པ། ཨོལ་རའིཊ་དེ་ད་ཁྱོད་ཚོ་མིང་འདིར་འདུག་ལོ། གདུང་རྒྱུད། རྒྱ་ཚ་གླིང་ན་ནི་རི་ལས་དུ་ལོ། རེད་རེད་དེ། དཔེ་གཙང་མ་སྙིང་རྗེ་མོ་ཞུ་སོས་ཤིག་ང་ད་ཕར་སི་ཊི་ཊའིམ་སླེབས་འདུག་དེ་རུང་ནས། ཨ་འདོད་ཅིག་བསྡད་དོ། དཔེ་ཅིམ་ཉག་ཧོ་འདུག་གེ། ཀེ་ཧྥེ་འདུག་གེ། ཀེ་ཧྥེ་འདུག་ཀེ་ཧྥེ། ཌེ་གོན་ཀེ་ཧྥེ། དེ་ཌེ་གོན་ཀེ་ཧྥེ་ལ་དུ་ད་ལ། བླ་མ་དུ། ཁང་པ་དུ་ཡག་པོ་བཟོས་འདུག་ད་གི། དེ། ཧ་ནི་སྙིང་རྗེ་མོ་བཟོས་ཤིག་ལས་སླ་པོ་མི་འདུག་ད། ཨ་འདི། དགོན་པ་མིང་འདི་ག་རང་ཡིན་ཟེར། ང་ཚོ་དུ་ཕྱིན་ཡ་ཞིག་འགྲོ་ར། ཏེ་ཞིག་སྐོར་ར་ཞིག་རྒྱག་ཏེ་ཞིག་སྐོར་ར་རྒྱག་ནི་ང་ཚོ། ཌེ་གོན་ཀེ་ཧྥེ་ལ་ཀོ་ཧྥི་ཞིག་བཏུང་དེ་རིང་སྐྱིད་བཏང་བར་ད། རི་ལེག་སི་མོཌ། སྐྱིད་པོ་ཕྱིན་འགྲོ་ཡར་ད། མཆོད་རྟེན། འདི་ལྟ་ད་ཡོད་སྙིང་རྗེ་མོ་འདུག Look at this. ཀ་ལར་ག་འདྲ་སྙིང་རྗེ་མོ་འདུག་ཧང་སང་། མཆོད་རྟེན་དཀར་པོ་དཀར་པོ་གཅིག་འདུག་སྟེ། དེ་གཉིས་མ་ལྟ་ན་འདྲའི་རོ་རེད་ཤག་ཡ། གཙང་མ་གཙང་མ། དངོས་གནས། གཙང་མ་ཞུ་འདུག་ད། སྐོར་ར་གཅིག་བྱས་ན་འདྲའི་བྱེད་ཐེངས་ཀྱི་ཁོང་ཚོ་གོ་ལ་སི། དགོན་པ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ཉིན་ཤས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས། ཆ་ཚང་ཞུས་བཟོས་ཤག་དཔེ་གཙང་མ་གཙང་མ། ཁུ་སིམ་པོ། འདི་བ་ལ་ཡོད་ས། ཧོལ་འགྲོ་མིན་བ་ལ་ཡིན་ས་ཅིག་སློབ་གྲྭ་འགྲོ། འཛིན་གྲྭ་འགྲོ་ཡོད་ས། འདི་གི་འགྲོ་ཆོག་ཆོག་ལ་བྱ་དགོས་པ་འགྲོ་མ་ཆོག་ལ། འདི་ཉི་མ་ཡ་རི་དེ་ཚོ་ཡོད་སྙིང་རྗེ་མོ་མཐོང་གི་འདུག་ཡ། ཕེ་དོ་ལ་དར་རེན་ཇི་དེ་མཐོང་དེ། ད་ད་ལྟ་གངས་རྒྱབ་མི་འདུག་གངས་རྒྱག་ག་ཕྱིན་ན་ལྟ་ཡོད་ཡོད་ཚོ་མཐོང་གི་ར་གོ། འདི་རྩེབ་ཏོ་གང་ཚ་འདི་ཆེ་རོ། རི་རྩེབ་ཏོ་གང་ཚ་གངས་ཆེ་རོ། འདི་མ་བིའུ་ཡོད་ཚོ་མཐོང་འདུག་དེ། ཨ་ནི་དཔེ་ཤ་ཚ་མོ་བཟོས་ཤི། ད་ང་ཚོ་ཌྲེ་གོན་ཀེ་ཧྥེ་ལ་ཅིག་འགྲོ་མ་རེད། ང་ཚོ་མ་འགྲོ་ད་ཀེ་ཧྥེ་འདི་མ་སི་ད་དེ། ད་ཁྱིམ་ཉོ་འདུག་མི་འདུག་ལས་ད་དང་པོ་འདུག་ལ་ད་ཨ། ཨ་ལས་སྐད་ཆུང་སོང་། དྲན་པ་བེ་ཅི། དུང་ད་འདི་སའིཌ་ད་ཨ་མ་ཁྱིམ་ཉག་ཁ་ལ། ཨོ་ཁེ། ད་ང་ཚོ་དེ་ཉི་མ་སླེབས་པ། ཉི་མ་སླེབས་འདུག་ག་ལ། དེ། ཕལ་ཆེར། སྒྲོལ་མ། དཔེ་རྙིང་པ་ཡིན་ས་རེད་དེ། ཤིང་ག་ཅིག་འགྲོ་འདུག་ཡ། རྡོ་ཨལ་སོ་རྡོ་ག་ཅིག་རེད། ད། འདྲ་པོ། དེ་ས་ལ་མེ་ཏོག་ཤི་མ་ཞིག་ད། མེ་ཏོག་དང་དེ་ཚོ་ཡ། དཔེ་སྐྱིད་ཉག་པོ་རེད་དེ་དེ་ཤི། ད་དེ་སྐྱིད་ཉག་པོ་རེད། མེ་ཏོག་དེ་ཚོ་ད། འདི་སྐྱིད་ཉག་པོ་རེད། ཨོ་ཁེ། ད་ང་ཚོ་ཀེ་ཧྥེ་དེར་སླེབས་སོང་། ཌྲེ་གོན་ཧའུ་སི་སྒོ་བརྒྱབ་ཤག་དེ་ནས་ཁ་ཆེ་མི་འདུག་ད། ཀེ་ཧྥེ། ནང་ལོགས་དེ་སྟོང་པ་མཐོང་གི་ཡོད་ན། དེ། གཙང་མ་གཙང་མ་རེད། རའིཊ། ད་ང་ཚོ་དེ་ཡ་ཆེ་མ་ཆེ་ད་ང་ཚོ་དེ་སླེབས་ད། ཕ་ཡུལ་གཉིས་པ་སླེབས་སོང་ལ་ད། ཕ་ཡུལ་གཉིས་པ་སླེབས་ད་ང་ཚོ། དེ། ཧ་ལོ། ང་ཡོང་བ་རེད་ལེ། ང་ཚོ་འགྲོ་གི་རེད་ལེ། ག་བ་སི་ལ། ང་ཚོ་དེ་རེད་དེ་ལ་འགྲོ། རའིཌ་འགྲོ། རའིཌ། བའིཀ་རའིཌ། སྐོར་ར་གཅིག་རྒྱབ་ལེ། ཨུ་ཧུ་ཧུ། དེ་མེ་ཏོག་སྙིང་རྗེ་ལ་དེ། དེ་སྙིང་རྗེ་ལ། དེ་ཀ་ལར་ཞུ་འདུག་ད། ཕ་ཆི་ཕ་ཆི། ཕ་ཆི་ཕ་ཆི་ཕ་ཆི་ཕ་ཆི། ཕ་འགྲོ། འགྲོ་མི་རེད། སི་ནོ་ཝི་ལ་སི་ནོ་ཝི། ད་ཁོ་ཡར་སླེབས་སོང་ད། སི་ནོ་ཝི་རེད་ལ། ཨོལ་རའིཊ། ཚན་ཚན་ང་ཚོ་ད་མར་ཞིག་འགྲོ་ར། ང་ཚོ་འདི་བ་ལ་ཤིང་བཟོ་ཅིག་བཞག་ཡོད། ཀར་པེན་ཊར་ཅིག་བཞག་ཡོད་ང་ཚོས། ཀར་པེན་ཊར་འདི་གོ་འདོད་བཏང་། ཁྱག་སྐད་ཀུ་ཅོ་སུང་ཐོབ་པ་པུ་ར་ཡ། ཨའོ། ཧོ་ཧོ་ཐབས་ཤིག་ཧོ། ཀེ། བེད་ཀོ་ར་ལོག་ཆི་ཤ་འདུག་ཀེ། ཨེ་འདྲ་ལོག་ཁ་ཆེན་ཆུ་བོར། Down. Where's carpenter? Carpenter. What the? ཀར་པེན་ཊར་བྱེད་དེ་ཤོག་ཀུན་དགའ། ཀུན་དགའ། ཨ་ཅིག་ཅིག་ཅིག་ཨེ་ཀྱེ་ཁོ་ཅིག་ཉོ་པ་དེ་ཟེར་གི། འདི་ཞེ་ཤ་ལེ་རེད། I'm in the jungle right now. I'm in the jungle. བཀྲ་ཤིས་ལྗོངས་ jungle. Yeah. Wow. སྨྱུག་མ་པུ་ར་གཏུབ་ཤི། རེད། ཁ་ཆེ་ཟེར། What are you doing? ཨ་ག་འགྲོ། ལེ་ག་ཚོད་ཐལ། Right འགྲོ་ལེ་ right. ཨ་ནི་དགོན་པ། ཨ་ནི་དགོན་པ་འགྲོ་ཚུལ་ལེ། So like, taken out of context. Some of them are a little bit difficult to decode, if you will. དེ་དེ་ཤི་དེ། ཧན་ཊར་གཅིག་དེ་དེ་ཤ། ང་ཚོ་ཧན་ཊར་གཅིག་བརླག་འདུག་ལ་དེ་དང་ཁོ་དེ་ལ་འདུག་ང་ཚོ་ right, this is right ཆ་ཚ་ར་དེ་ last stop བཀྲ་ཤིས་ལྗོངས། བཀྲ་ཤིས་ལྗོངས་ལེ་རེད། ཕ་ལེ་ས་ལེ་རེད་ལེ། ཕ་ལེ་དུ་ཆ། ང་ད་རྒྱུ་རིང་པོ་ཅིག་ལེན་གི། ལེན་བ་རེད་འདུག་ད་རེས་དགོང་དག་བསྡད་ན་ཡོད་བ། ཤོག་གུ་གཏོར་རྒྱག་བྱེད་ཡ་ཡོད་ལ། ཆང་ད་ལྟ་རང་ཚར། ད་རེས་དགོང་དག་ཆུ་ཚོད་12 ཤོག་གུ་གཏོར་རྒྱག་བྱེད་ཡ་ཡོད་རེད་ལེ། ཞོགས་ཀས་ནི་འཆམ་འཆམ་དེ་རེད་བས། ཁ་ཚ་ནི་ཚོགས་པ་འགྲོ་བ་ཚོགས་པ་ར། ཨ་ལེ། ད་རེས་ནི་ཤོག་གུ་ཆུ་ཚོད་12ལ་གཏོར་རྒྱག་ཡོད་ད། དགོང་དག་མཚན་ལ། པ་ཏ་ཀ་པར་བྱས་དེ་རེད། ཁོལ་བྱེད་དགོས། ང་ཚོ་ཞོགས་ཆུ་ཚོད་3པ་ལ་ཡང་ཚང་མ། ང་ལ་ཞུ་གི། ལ་འདི་མཇལ་བ་འགྲོ། མཆོད་མཇལ་མཇལ་བ་འགྲོ་ནང་ལོགས་ལ། མཆོད་པ་མཇལ་བརྗོད་རེད། ཞོགས་ཀས་མ་ཤེས་པའི་རང་མ་རོགས། དེ་ལས། མ་ལས་མ་རང་ཅན་གྱི། ཕ་ལེ་ད། སབ་ཇི་ལྷག་མ་ཅིག་འདུག་དེ། སབ་ཇི་ཁར། པ་དེ་ཅིག་ཡོད་ར། དེ་ང་ད་ངའི་ཟ་འཕྲོ་དེ་ཞིག་ཟ་གཙང་མ། སབ་ཇི་ཁར་ཕ་ཆུ་དེ། པ་ལག་ཉིན་གུང་བ་ཆེ། པ་ལག་དེ་ཤ་དེ་ཅིག་འདུག་ཨོ། ཉིན་གུང་ཨ་མར་སོང་བ་ནི། ཨོ་ཨ་ཡ་ར་ཇ་མ་འདུག་ཕི་རིཇ་ནང་། ཨོ་ཡ་ཨོ། ཟན། ཨོ། ཡེས། ཕ་ལེ་ངོ་ར་ཇ་མ། འདྲེ། ད་བཟོ་འདྲེ་ཕྱིན་ལེར་ད་ད་ཡན་ད་ཁོ་ཚེ་ག་ལེར་ད་ཁོ་ཉེ་ད་ང་ཚོ་ཡ་ཁྲིག་འགྲོ་ད་ཁོ། ཚེ་རིང་ཚེ་རིང་ང་ཚེ་ཧ་གོ་ལམ་སང་ད་སི་ཊི་ཀར་ད་མེ་ར་ག་རེ་ད། དེ་ད་ང་ཚོ། ད་ཡ་ཚེ་མ་ཟ་ང་ཚོ་བཀྲ་ཤིས་ལྗོངས་ཀེ་ཧྥེ་ལེས་ད། བཀྲ་ཤིས་ལྗོངས་ཀེ་ཧྥེ་ལེས་བཟོ་ལ་ཡ་ང་ཚོ་བཀྲ་ཤིས་ལྗོངས་ཀེ་ཧྥེ། ད་ཕ་ལེ། ཕ་ལེ། ཞོགས་ཀས་ཚེ་རིང་གི་འབོར་ཆེན་བཤད་སོང་། 160བཀྱག་འོང་སོང་། ད་ང་ཚོ་ད་ལྟ་ཌེཌ་ལིཕ་མཛད་རེད། དེ་ག་དེ་ཆུ་རོགས་པོ་160བཀྱག་ཐུབ་འདུག་མི་འདུག་ར། ད་ང་ཚོ་140བཀྱག་འོང་རེད། 140 deadlift. ད་མཐར་ཐུག་དེ་ལ་ཁྱེད་རང་མ་ཤེས་མེད། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤེས་མེད། ཡར་མར་ཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཆུ་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩེ་གཅིག་འབུམ་དུས་ཁྱོད་ལ་ཡིག་ཚད་བཏང་ནས་ཐུགས་རྒྱལ་གྱི་ནི་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤེས་མེད། ཁྱོད་རང་མ་ཤེས། ཁྱོད་རང་མ་ཤེས། ཁྱོད་རང་མ་ཤེས་མེད། ཁྱོད་རང་མ་ཤེས། དཀར་མདོག་དཀར་པོ། གད་མོ་ཤོར་ག་ཕྱིན་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་དགའ་བོ་མེད། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དྲང་པོ། ཁྱེད་རང་དྲང་པོ། ཡིན་ནའི་ཁོ། ལམ་ཀ་གི་མ་དེ་ལ་ཤ། ཐབས་ཤེས་དང་དགའ་སྐད་ཆེ་ཤ། གཉིད་ལམ་རྙིང་པ་ནང་ཁར་ཤ། མི་ཚེ་འདི་ཏན་ཏན། ས་ལ་བཏབ་དུས་རྩམ་པ་སུ་གང་མེད། ཁ་ལེན་མ་བྱེད། All right, ཚང་མ་ལོ་ད་ཁྱོད་རང་ཚོ་ཚང་མས་མཐོང་ཡོད་ཀྱི་རེད། ད་དེ་རིང་ང་ཚོ་ཌེཌ་ལིཕ་ད་ཅི་ཞོགས་ཀས་ཕར་འགྲོ་ཌེཌ་ལིཕ་རྩེ་ཚང་མ་ཕྱི་རེད། ད་དེ་རིང་ཡོད། ད་ང་ཚོ་སི་ཊེ་ཆིང་བྱེད་ཀྱི་ཡོད་རེད། ཨ་ནི་འདི་ནང་ལོགས་ལ་སྐད་ཆ་ག་ལ་འོ་བསམ་ཟེར་ན། གང་བྱེད་ན་མ་བྱེད་ན་ཚེ་རིང་གིས་ཁོ་རང་གི་ངས་ཀྱི་160་རི་ཀོཌ་དེ་གི་ཁོ་ཡི་གི་བཀྱག་འོ་ལ་སོ། ཁོ་དེ་རིང་བཀྱག་རེད་ཟེར་ནས་ཁོ་རང་130་བར་དུ་འགྲོ་ཐུབ་རེད། ཁོ་རང་ཡང་130་བར་དུ་འགྲོ་རེད་ཡ། ད་དེ་ཡང་ཁོ་རང་ཤུགས་ཡག་པོ་འདུག་ཨ། དེ་ཕྱིར་ཁོ་རང་130་འགྲོ་ཐུབ་མ་གཏོགས་གཞན་པ་ནོར་མ་ལི་ཡ་དེ་མི་དེ་ཚོ་གི་ཡ་ཇིམ་རྩེ་གོ་མ་རེད་ཡ། བཀྱག་ཐུབ་མ་རེད། ད་གཅིག་ག་ལ་ཁོ་གི་ཚེ་རིང་། ད་གཅིག་ག་ལ་ཁོ་གིས་ག་ཕྱིན་པ་རེད། ཁ་མ་ང་ཡང་ཟླ་བ་གཉིས་གསུམ་ཟླ་བ་གསུམ་ཙམ་རེད། ཟླ་བ་གསུམ། ཟླ་བ་གསུམ་ང་ཡང་རྩེས་རེད། ཁོ་ལ་ངེད་ཀྱི་ཌེཌ་ལིཕ་རྩེ་སྟངས་ཀྱི་ཁོ་ལ་བསླབ་ཡོད་ད། རྩེ་སྟངས་པོ་སི་ཅར་ཅིག་ཡོད་ར། ཨེ་ཅིག་རྩེས་རེད། ངས་ཁོ་འུ་ཐུག་ཁོ་ག་ཚོད་ག་ཚོད་བཀྱག་པ་120 110་120་ཁོ་བཀྱག་འདུག་གོ་ཅིག་ཡོད་ར། ད་ཁོ་འོ་དེ་ཀོན་ཕི་ཌེན་ཊི་ཡོད་ར། ད་རྒྱུར་ཁོ་རྩེས་ཡོད་མ་རེད། ད་ཀོན་ཕི་ཌེན་ཊི་ཡོད་ནས་ཁོ་རང་གི་དེ་རིང་135་བར་དུ་བཀྱག 35་མ་30། 130་བར་དུ་བཀྱག་ཐུབ་ད། གཞན་པ་དེ་ཚོ་ཡང་ཨེ་ཆེ་དེ་ཚོ་རྩིས་གོ་མ་རེད་ཡ། འོ་དེ་འདྲ་རེད། ཁོ་རང་དངུལ་1000་དེ་སྤྲད་འོ་སོ་ད་སེ་160་ཙམ་སླེབས་པ་རོགས་མ་ས་ཙ་ཙ་ཁོ། ད་དེ་རིང་ཚེ་རིང་དེ་རིང་ཚེ་རིང་ལ་ག་ཚེ་རིང་དེ་རིང་ཚོ་ཁོ་ག་རང་གོ་ན་རེད། 130་ཚོ་རེད་ཡ། 140་ཊ་རའི་བྱེད་དུས་ལ་140་གི་ལྗིད་ཁོག་དེ་ཁོ་མིན་ཟེར་ཚེ་རིང་། 140་གི་ལྗིད་ཁོག་ཅིག་ཡོད་པ་ཡ། ཨེ་ལས་ཅེ་འོ་དེ་ཡང་། འདི་ཚང་མ་གི་རྒྱབ་ལོགས་ག་ན་ཡོད། 160་ཡིན་པ་ལ་ཅ་ལེན་ཇི་མ་རེད་པ། པེ་ཤ་ད་འབྲེལ་བ་ཡོད་མ་རེད་ད། ཨེཊ་ལིསཊ་160་མེད་ན་130་བར་དུ་སླེབས་འགྲོ། ཡིན་ནའི་ཁྱོད་130་ད་ཅག་རྩེ་རོ། ཡིན་ནའི་140་དེ་ཁོ་ཚོར་བ་དེ་སླེབས་ལྗིད་ཁོག་དེ། ལྗིད་ཁོག་དེ་ག་འདྲ་ཐུབ་ལེ། ཟླ་བ་དེ་རིང་ག་ཚོད་བཀྱག་རེད། 50་བཀྱག་ཐུབ་མ་སོང་། 50་སླེབས་མ་སོང་ཞེས་རེད། ད་ང་རང་དེ་རིང་170་འགྲོ་སོང་། ད་ང་དེ་ནེག་སི་ང་170་གང་འགྲོ་ཡ་མེད། ད་ང་170་གང་འགྲོ་ཡ་མེད་ཡ་བ། ག་ན་ན་170་ལ་འགྲོ་སྐབས་ལྗིད་ཁོག་ཆེན་པོ་རེད་ཤེས་ཡ། 170་གང་འགྲོ་ཡ་མེད། ག་ན་ན་ཡང་མང་པོ་བཙལ་ཡག་པོ་ཡོད་མ་སོང་། ད་སོ་ཡ་དེ་ཊེག་ནིག་ཡག་པོ་བྱས་ན་ང་ཊེག་ནིག་ཏིས་ད་ཡག་པོ་ཡོད་ད། དེ་ནས་ཡང་ད་ཅིག་ག་ཅིག་དེ་འདྲ་ཞིག་བཙལ་ཀམ་པི་ཊི་ཤན་འགྲོ་ཡ་མེད་ད་ཁ་ཁ་ར་བ་དེ་འདྲ་མ་ར་བ། སོ་150་60་སོ་ཏིས་ཏིས་བཀྱག་དེ་ན་ཡང་ཏིས་ད་ག་ཅིག་ན་ན་སོ་སོ་གི་ཤུགས་ཅིག་ཏིས་ཏིས། གཟུགས་པོ་ང་ཚོ་ཝོག་ཨའུཊ་ཅིག་ཆགས་འོ་ར་འོ་དེ་རེད། ཨེ་འདྲ་ཡིན་ཟེར་ན་ཁོ་ཚོས་ཁུ་སྟ་ར་ཁྱོད་ནེག་སི་ཊི་འགྲོ་ཡ་ཡིན་ན་ཡོད། 160་འགྲོ་ཡ་ཡིན་ན་ཁྱོད་150་ཚར་གསུམ་ཚུར་ཁྱོད་ཐོག་ཆུག་རེད་རེད་རེད། ཨོ། 140་གཉིས་ཀ་ཁྱོད་ས་རེད་མ་ཡོད། རེད་རེད། འོ་དེ་རེད་ཆུག 150་ཁྱོད་ས་རེད། གཞན་པ་ཌའི་རེག་ཆོ་མེད་མ། དེ་ཚང་མ་ལོ་ like, share, subscribe to my channel. འཕྲོད་བསྟེན་ལ་དོ་སྣང་སྤྲད་འཕྲོད་བསྟེན་ལ་དོ་སྣང་སྤྲད་རོགས་ཟེར་ལ་ཚེ་རིང་གིས་130་བཀྱག་ག་ལ་ཡོད་དེ་རིང་། ཁོ་ཡིན་ནའི་ཁོ་རྩེ་དུས་ག་ལ་ང་ཚོ་གི་ཡོད་ཌའི་རེག་ཁོ་ར་ལྕགས་གཅོད་མ་ང་ཚོ་ཡོད་བེག་གར་ཚུད་ཡོད་ཚང་མ་ཁོ་རྩེ་གཅོད་རེད་ཡ། ཝོམ་ཨབ་ཆགས་གོ་ར་རྒྱབ་གང་ཚ། འོ་ཚེ་མ་རེད་ཁོ་ནམ་རྒྱུན་རྩེ་དེ་སྔོན་དུ་ང་ཚོ་ཡག་པོ་དཔེ་རྩེ་ཡོད་རུ། འོ་དེ་བྱས་ནི་ངེད་ཀྱི་རྩེ་གཅོད་མ་གཏོགས་གཞན་པ་ཁོ་ག་བ་རྩེ་གཅོད་ཁོ་རྩེ་ལྕགས་ཇིམ་རྩེ་ག་མ་ལེན་ནི་ངེད་ག་བ་རྩེ་གཅོད་ཁོ། ཁོ་ལྕགས་བཀྱག་ཤེས་ཀྱི་མ་རེད། བཀྱག་སྟངས་ཤེས་ཀྱི་མ་རེད། ཁོ་བཀྱག་སྟངས་ད་ཤེས་ཀྱི་འདུག་དེ་རྒྱུ་མཚན་ཡོད་རེད། ཁ་ཁོ་རྩེ་གོ་ཨ་གེབ་ཆགས་ཡོད་མ་གཏོགས། དེ་ནས་ད་ང་ཚོས་མི་ཚེ་ཁོ་རང་ཚ་ཚུགས་གནས་ཀྱི་ང་ཚོ་གི་ཊ་རའི་བྱེད་དགོས་རེད། ད་ང་ཚོ་རང་ཚ་ཚུགས་གནས་ཀྱི་ཊ་རའི་བྱེད་དགོས་རེད། གྲོགས་པོ་ར་ད་ཁོ་རང་ཚ་ང་ཚོའི་རྩེ་ཁ་ཤོར་ལ་ད་ཁོ་འདི་བྱེད་དགོས། ད་ང་ཚོས་འདི་འགྲོ་འདི་ད་ཁོ་འདི་སླེབས་དང་ཇིམ་ནང་ལ་རྒྱུ་མཚན་ཡོང་འདི་རེད། གྲོགས་པོ་ཡག་པོ་ཡོད་པ་ཡིན་ན་དེ་རོགས་པ་དེ་གི་ཚུར་སླེབས་འོང་རེད་ལ་ངས་ཟེར་བ་འོ་འདི་རེད་ད།